ཤར་གངས་རི་མའི་བླ་སློབ་བརྩེ་སེམས། གཅིག་ཤར་གངས་རི་མ་ནི་མགུར་གླུའི་གདངས་ཉམས་གསལ་བའི་སྐྱོར་འདོན་ཞིག་ཡིན་པ་སྔ་ས་ནས་ཐོས་མྱོང་། དེ་ཡང་སྤྱི་ལོའི་མགོན་ཁོ་ནར་མངའ་བའི་འགྱུར་ཁུག་ཅིག་ཡིན། བོད་ཚེས་8ཀྱི་ཉིན་མོ་དེར་ང་རང་བཀྲ་ཤིས་ལྷུན་པོའི་ཚོགས་ཆེན་དུ་བསྐྱོད་སྐབས། དགེ་འདུན་པ་བརྒྱ་ཕྲག་གིས་དམའ་ལ་སྦོམ་པའི་སྐད་གདངས་ཀྱིས་ཞལ་འདོན་གནང་བཞིན་འདུག་དེ་ནི་སྙན་ལ་རིང་བའི་སྒྲ་གདངས་ཀྱི་ཁྱད་ཆོས་ལྡན་པ་ཞིག་ཡིན་ཞིང་། ཡུལ་སྐོར་བ་མི་ཉུང་བ་ཞིག་ཀྱང་ཡིད་གཟབ་ངང་ཉན་པ་དང་། ལ་རེས་དེབ་ནང་དུ་ཐོ་འགོད་བཞིན་གནས། ཕལ་ཆེར་ཁོ་ཚོ་ཡང་ང་རང་དང་འདྲ་བར་སྤྲེལ་ལོའི་མགོན་གྱི་ཁྱད་ཆོས་རབ་ཏུ་ཕྱུག་པའི་སྐྱོར་འདོན་དེར་ཞིབ་འཇུག་བྱེད་མཁན་ཡིན་ཤས་ཆེ། ཉན་བཞིན་ཉན་བཞིན་བྱ་རྒོད་པོ་ཞིག་གཤོག་ཟུང་བརྐྱངས་ནས་དགུང་ལ་འཕུར་བ་དང་། དེ་ཡང་གནམ་གྲུ་ཞིག་དགུང་སྔོན་དབྱིངས་སུ་ཐད་དུ་འཕུར་བ་དང་འདྲ་བ་དང་། ཡང་དེའི་གཤོག་ཟུང་རྡེབ་པའི་ཚེ། འདྲུད་འཐེན་འཕྲུལ་འཁོར་ཞིག་ལ་ཤུགས་ཚད་སྣོན་པ་དང་འདྲ། གདངས་དབྱངས་ཤིག་རྣལ་དུ་ཉན་ནས་མཉམ་དཀྲོལ་རོལ་དབྱངས་ཤིག་ཉན་པ་དང་མཚུངས་ཤིང་། དེའི་ནང་སིམ་པའི་སྙིང་དོན་གྱི་རྒྱབ་ལྗོངས་དང་རྟ་དབྱངས་ཁྱབ་པ་གཞི་ནས་རྟོགས་པ་དང་གཞི་ནས་མྱོང་རོལ་བྱེད་ཐུབ། བཀྲ་ཤིས་ལྷུན་པོ་དགོན་དུ་ཟླ་རེའི་བོད་ཚེས་8དང་15། གནམ་གང་ལ་ཚོགས་ཆེན་ནང་བསྟོད་ཚིག་དེ་འདོན་པ་དང་། དེའི་སྒྲའི་འདེགས་འཇོག་རྣམ་ཀུན་གྱི་དཔེ་ཆ་ཀློག་པ་དང་མི་འདྲ་བར། རོལ་དབྱངས་ཀྱི་ཉམས་འགྱུར་གྱིས་ཡོངས་སུ་ཕྱུག་སྟེ་ཡིད་དབང་འགུག་ངེས། ཡུལ་སྐོར་བས་སྤྲེལ་ལོའི་མགོན་ལ་རྒྱུས་མངའ་ལྡན་དགོས་ན། ངེས་པར་དུ་སྐྱོར་འདོན་ཞིག་ལ་རྒྱུས་མངའ་ཕྲན་ཙམ་དགོས། སྐྱོར་འདོན་དེ་དང་སྤྲེལ་ལོའི་དགོན་པའི་ཐོག་མའི་ཆགས་ལུགས་འབྲེལ་བ་དམ་ཟབ་ཡོད། དེའི་རྩོམ་པ་པོ་ནི་དགེ་འདུན་གྲུབ་པ་ཡིན། སྐྱོར་དབྱངས་དེ་ཉན་བཞིན་ངའི་ཡིད་ལ་དབང་མེད་དུ་དགེ་འདུན་གྲུབ་པ་བྱང་ཆེན་གངས་རིའི་རི་རྩེར་བཞེངས་ཏེ། རྒྱང་རིང་གི་མུ་འབྲེལ་གྱི་གངས་རི་ལ་གཟིགས་ཤིང་། གངས་རིའི་འདབས་ཀྱི་དགའ་ལྡན་དགོན་པའི་ཁྲི་པ་རྗེ་ཙོང་ཁ་པ་དང་ཁོང་གི་མཁའ་དབྱིངས་ལ་གཟིགས་སྐབས། རྒོད་པོ་ཞིག་གི་མགོ་སྟེང་ནས་ཤར་ངོས་སུ་རྒྱུག་པ་གཟིགས། དུས་དེར་ཁོང་གི་འཆར་སྒོ་དབང་མེད་དུ་འཁྲུལ་ཏེ། རྗེ་ཙོང་ཁ་པ་དྲན་པའི་མགུར་གླུ་ཤར་གངས་རི་མ་ཐོལ་བྱུང་དུ་ཐལ་ལོ། ཀློག་པ་པོ་ཚོས་རྒྱལ་བ་དགེ་འདུན་གྲུབ་པར་རྒྱུས་མངའ་ཡོད་ངེས་ཡིན། ཁོང་ནི་ཏཱ་ལའི་བླ་མ་སྐུ་ཕྲེང་དང་པོ་ཡིན་པ་དང་། གཙང་གི་གདན་ས་ཆེན་མོ་བཀྲ་ཤིས་ལྷུན་པོ་ཕྱག་འདེབས་པ་པོ་ཡང་ཡིན། སྙན་ཚིག་དེར་རྒྱུས་མངའ་ཡོད་དགོས་ན། སྔོན་ལ་དགེ་འདུན་གྲུབ་པར་རྒྱུས་མངའ་ཞིག་གནང་དགོས་སོ། གཉིས། རྗེ་དགེ་འདུན་གྲུབ་པ་སྐུ་བལྟམས་དུས་ནི་དགེ་ལུགས་པ་དར་འཕེལ་འགྲོ་བའི་དུས་འགོ་ཡིན་པ་དང་། དད་ལྡན་མང་པོ་ཞིག་གིས་རང་གི་ཕྲུ་གུ་དགོན་པར་སྐྱེལ་གྱི་ཡོད། རྗེ་དགེ་འདུན་གྲུབ་པའི་ཕ་མ་གཉིས་ཀྱང་དེ་ལས་མ་འདས་ཏེ། ཁོང་དགུང་ལོ་7ལ་སོན་པའི་སྐབས། ཤོད་སྲོལ་གཞན་ཞིག་ལ་དགུང་ལོ་12ལ་སོན་པའི་སྐབས། ཕ་མ་གཉིས་ཀྱིས་ཁོང་སྣར་ཐང་དགོན་པར་རབ་ཏུ་བྱུང་བར་བཅུག་ཉིན་དེར་བྱིས་བློའི་བསམ་བློ་མ་ཡལ་བའི་དགེ་འདུན་གྲུབ་པས་ལུས་ལ་ཕྱུ་པ་གྲོ་སྐྱ་ཞིག་གྱོན་ཞིང་། དེ་ནི་ཁོང་གི་ཡུམ་གྱིས་ཚེར་མའི་སྟེང་གི་བལ་ཚོས་ཐོག་ནས་འཐག་པ་ཞིག་ཡིན། གྲྭ་བཙུན་གྱི་ན་བཟའ་དང་འདྲ་བར་ཡོང་ཆེད་ཕྱུ་པ་ལ་དམར་སེར་གྱི་ཚོས་བརྒྱབ། ཡིན་ན་ཡང་ཚོས་གཟུགས་པོ་མ་བྱུང་བར་ཕྱུ་པ་དེ་ཁྲ་ཁྲ་ལ་གྱུར་བ་དང་། དེ་ནས་ཁོང་གི་མིང་འདོགས་ཀྱང་ཁྱབ་འགོ་ཚུགས་པ་དེ། ཁོང་ལ་མི་ཚོས་ཨིན་ཆུ་ཁྲ་རིལ་ཞེས་འབོད། སྐྲ་ཕུད་ཕུད་ནས་གྲྭ་སར་འཛུལ་བའི་ཉི་མ་དེར་ད་དུང་དགོད་བྲོ་བའི་གནས་ཚུལ་ཞིག་ཡོད། བྱིས་དུས་ནི་རྩེད་མོ་རྩེ་བའི་ལོ་ཚོད་ཡིན་པས། གྲྭ་སར་འཛུལ་བའི་ཉིན་དེར་དགེ་འདུན་གྲུབ་པས་རང་གི་དགའ་བའི་རྩེད་ཆས་ཨ་ཕྱུག་བཞི་ཨམ་ཕྲག་ནང་བཅུག་པ་དང་། ཡུམ་གྱིས་ཐུགས་མ་བཟོད་པར་ཁྱིམ་ནས་བྲལ་ཁར་སླར་ཡང་ཁོང་གི་ཨམ་ཕྲག་ནང་ཡོས་ཏག་ཏག་བླུགས། ཨམ་ཕྲག་ནང་ཡོས་དང་རྩེད་ཆས་བླུགས་པའི་དགེ་འདུན་གྲུབ་པས་སྣར་ཐང་དགོན་པའི་མཁན་པོ་གྲུབ་པ་ཤེས་རབ་ལ་སྐུ་ཕྱག་ཕུལ་སྐབས། ཨམ་ཕྲག་ནང་གི་ཡོས་དང་ཨ་ཕྱུག་རྣམས་ས་ལ་འཐོར་བ་དང་། ཨ་ཕྱུག་བཞི་པོ་ཏག་ཏག་ཡོས་ཀྱི་མཐའ་བཞིར་གནས། རྒྱལ་བ་དགེ་འདུན་གྲུབ་པ་ཐུགས་འཚབ་ཆེན་པོ་ལངས་ཏེ་ག་བྱེད་འདི་བྱེད་མེད་པའི་གནས་ལ་ལུས། མཁན་པོས་དེ་འཕྲལ། བྲེལ་བ་མ་བྱེད། བྲེལ་བ་མ་བྱེད་ཅེས་གསུངས་པ་དང་། སྤྱན་གཉིས་ས་ལ་འཐོར་བའི་ཡོས་དང་ཡོས་ཀྱི་མཐའ་བཞིའི་ཨ་ཕྱུག་ལ་གཟིགས་ཤིང་། ཡུད་ཙམ་སོང་རྗེས་ནས་དབུ་ལྕོག་ལྕོག་གནང་ཞིང་། དེ་ནི་རྟེན་འབྲེལ་བཟང་པོ་ཞིག་སྟེ། མ་འོངས་པར་ཁྱེད་རང་གིས་དགེ་འདུན་གྱི་སྡེ་དེ་འདྲ་ཞིག་འཛུགས་པའི་སྔ་ལྟས་བཟང་པོ་ཞིག་ཡིན་གསུངས་ཤིང་། ཡོས་འཐོར་བའི་དབྱིབས་བཞིན་ཕྱག་གིས་རི་དབྱིབས་བྲིས་གནང་། ལོ་མང་གི་རྗེས་སྔ་ལྟས་བཟང་པོ་དེ་མངོན་འགྱུར་བྱུང་། བཞེངས་གྲུབ་པའི་བཀྲ་ཤིས་ལྷུན་པོ་དགོན་པའི་ཆགས་དབྱིབས་ནི་འབུལ་བའི་དབྱིབས་དང་འདྲ་བ་དང་། འདུ་ཁང་དང་གྲྭ་ཤག་བཞི་བཞི་དུ་གནས། ཨ་ཕྱུག་བཞི་པོ་དེའི་ཚབ་ལ་གྲྭ་ཚང་བཞི་བྱུང་། ཤོད་རྒྱུན་ལ་དེ་དུས་ས་སྟེང་དུ་འཐོར་བའི་ཡོས་ཀྱི་དབྱིབས་ནི་རྗེས་སུ་བྱུང་བའི་གྲྭ་ཤག་དེ་དག་ཡིན། དམངས་ཁྲོད་ཀྱི་ངག་རྒྱུན་དུ། སྐྱེས་ཆེན་དམ་པ་གང་ཞིག་སྐུ་བལྟམས་པའི་སྔ་ལྟས་སུ་ཁྱིམ་དེར་ཆག་སྒོ་ཞིག་ཡོང་ཞེས་བརྗོད་པ་དང་། རྒྱལ་བ་དགེ་འདུན་གྲུབ་པ་སྐུ་བལྟམས་དུས་ཀྱང་ངང་ཚུལ་དེ་ལས་མ་འདས། སྤྱི་ལོ་1391ལོའི་མཚན་མོ་ཞིག་ལ། སྐད་གདངས་གསང་བའི་ངུ་སྐད་ཀྱི་ཁྲོད་དུ། འབྲོག་མོ་ཇོ་མོ་ལྷ་སྐྱིད་ལ་བུ་གསུམ་པ་དེ་འཁྲུངས། ཁྱོ་བོ་མགོན་པོ་རྡོ་རྗེ་སྤྲོ་བས་རབ་ཏུ་མྱོས། འབྲོག་པ་ནི་ནོར་ལུག་འཚོ་སྐྱོང་ལ་བརྟེན་ནས་འཚོ་བ་དང་ཁྱིམ་དུ་བུ་གཉིས་ཡོད་པའི་ཁར། སླར་བུ་ཆུང་ཞིག་བཙས་པ་དེ་ནི་ཕྱུགས་རོགས་གསར་པ་ཞིག་མང་དུ་ཕྱིན། ཁྱིམ་མི་རྣམས་སྤྲོ་བས་མྱོས་པའི་སྐབས་དེར་སྦྲ་གུར་གྱི་ཕྱི་ནས་འཇིགས་དངངས་ཀྱི་སྐད་སྒྲ་ཞིག་གྲགས། སྐད་སྒྲ་ངུ་སྐད་དང་འགྲོགས་ནས་ཇེ་ཆེར་གྲགས། མགོན་པོ་རྡོ་རྗེས་རྣ་བས་ཉན་པས། ཇག་པ་སླེབས་བྱུང་མགྱོགས་པོ་བྲོས་ཟེར་བའི་འབོད་བརྡ་ཐོས། མགོན་པོ་རྡོ་རྗེས་དེ་མུར་ཇོ་མོ་ལྷ་སྐྱིད་ལ་མགྱོགས་པོ་བྲོས་རྒྱུགས་ཞེས་བརྗོད། སྐྱེས་མ་ཐག་པའི་བྱིས་པ་དེ་ཇི་ལྟར་བྱེད་དགོས་སམ། ད་དུང་འགྲམ་དུ་ཕྲུ་གུ་བུ་གཉིས་དང་བུ་མོ་གཅིག་ཡོད། མགོན་པོ་རྡོ་རྗེས་བསམ་བློ་དེ་ཙམ་གཏོང་ཁོམ་མེད་པར་ཕྲུ་གུ་གཅིག་སྒལ་པར་ཁུར་བ་དང་གཉིས་ལག་ཏུ་ཁྲིད་དེ་སྦྲ་གུར་ནས་ཕྱིར་ཐོན། ཇོ་མོ་ལྷ་སྐྱིད་ཀྱིས་སྐྱེས་མ་ཐག་པའི་བྱིས་པ་དེ་པང་དུ་བརྡབས་ནས་སྐྱོ་བའི་ལུས་ཟུངས་འཁྱར་འཁྱོར་ངང་མུན་ནག་གི་རྩྭ་ཐང་སྟེང་དུ་རྒྱུགས། རྒྱང་རིང་གི་ངུ་སྐད་ཇེ་གསལ་ཇེ་ཉེར་གྱུར་པ་དང་མགོན་པོ་རྡོ་རྗེས་ཁྱིམ་མི་ཚོ་ཁྲིད་ནས་རི་སྟེང་དུ་བྲོས། ཕྲུ་གུ་སྐྱེས་ཚར་ཙམ་ཡིན་པའི་ཇོ་མོ་ལྷ་སྐྱིད་ག་པར་རྒྱུག་ཐུབ་བམ། ཕྲུ་གུ་གསུམ་ཡང་ངུ་བཞིན་མུ་མཐུད་འགྲོ་ཐབས་མེད་པར་གྱུར། དེ་ལྟར་བྱས་ན་སུ་ཞིག་ཀྱང་ཐར་དཀའ་བས་བཟའ་ཚོ་གཉིས་པོས་སེམས་ཐག་བཅད་ནས་བཙས་མ་ཐག་པའི་དམར་འབྱར་དེ་རྡོ་སྲུབས་ཤིག་ཏུ་བཞག་སྟེ་ནང་ཚང་མུ་མཐུད་དུ་བྲོས། མཐར་རི་སྐེད་ཙམ་ལ་གབ་ས་ཞིག་རྙེད་ཙམ་བྱུང་། ཕ་མ་གཉིས་པོས་རྡོ་སྲུབ་ཏུ་བཞག་པའི་བུ་ཆུང་ཁྲིད་བཞིན་དེ་གར་སྡུག་རུས་བྱས་ནས་མཚན་གང་བསྡད། ནམ་ལངས་མ་ཐག་ཁྱོ་བོས་འཕུར་བ་ལྟར་བྱིས་པ་སྦས་སའི་ཕྱོགས་སུ་རྒྱུགས། དེ་གར་ཕོ་རོག་ཆེན་པོ་ཞིག་གིས་ཕྱོགས་བཞིར་ལྟ་བཞིན་ཡོད་པས་ཁྱོ་བོའི་སེམས་པ་གློ་བུར་དུ་གྲང་མོར་གྱུར། ད་ནི་བྱིས་པ་ཕོ་རོག་གིས་མཆུ་ཏོ་བརྒྱབ་སྟེ་མེད་པ་ཆགས་ཡོད་སྙམ་ནས་གོམ་པ་ཇེ་མགྱོགས་སུ་བཏང་སྟེ་ལག་པ་གཉིས་བསྐྱུངས་ནས་ཕོ་རོག་དེད། མགྱོགས་པར་རྡོ་སྲུབ་ལ་བལྟས་པས་བྱིས་པ་སྐྱོན་ཆག་གང་ཡང་བྱུང་མེད་པར་ད་དུང་ཁ་ཆུ་ནས་དབ་ཏིག་ངང་ཅི་ཞིག་བརྗོད་བཞིན་ཡོད། མགོན་པོ་རྡོ་རྗེ་རེ་ཞིག་སྤྲོ་བས་མྱོས། དེ་ནི་ཕྲུ་གུ་འདི་སྐྱེས་ནས་ཁོང་ལ་སྤྲོ་བ་ཐེངས་གཉིས་པ་དེ་སྟེར་བ་ཡིན། དེས་ཕྲུ་གུ་དེ་ལ་པད་མ་རྡོ་རྗེ་ཞེས་པའི་མིང་བཏགས། དམངས་ཁྲོད་ཤོད་རྒྱུན་ལ་ཕོ་རོག་དེ་ནི་རྒྱལ་བ་དགེ་འདུན་གྲུབ་པའི་སྲུང་མ་དཔལ་མགོན་ཞེས་ཡིན་པར་གྲགས། ཚུལ་སོགས་ལ་ཉེས་སྐྱོན་མ་བྱུང་མོད། ཁྱིམ་ནང་གི་ནོར་རྫས་ཚང་མ་ཇག་བཅོམ་བརྒྱབ་སྟེ་སྟོང་པར་བཏང་། ཁྱིམ་མི་ཚང་མ་ཁག་བགོས་ཏེ་ཁྱིམ་གཞན་གྱི་གཡོག་པོར་མི་འགྲོ་ཀ་མེད་དང་། དགེ་འདུན་གྲུབ་པ་དེ་དུས་བྱིས་པ་ཡིན་པས་ཡུམ་དང་ཁ་བྲལ་ཐབས་ག་ལ་ཡོད། ཡུམ་དང་ལྷན་དུ་ཁྱིམ་ག་གེ་མོའི་གཡོག་ཏུ་བསྡད། ཁོང་དགུང་ལོ་5་ནས་བཟུང་ཁྱིམ་དེའི་ལུག་འཚོ་གནང་བ་དང་། ཁོང་གིས་ལུག་རི་ལ་དེད་རྗེས་རང་ཉིད་བྲག་རིའི་ལྡེབས་སུ་མ་ཎི་བརྐོས་གནང་ནས་བཞུགས་པ་དང་། ས་རུབ་པའི་རྗེས་གཞི་ནས་ལུག་དེད་དེ་ཕྱིར་ལོག་ཕེབས་ཀྱི་ཡོད། དུས་ཚོད་རིང་པོ་སོང་བ་དང་ལུག་དེ་དག་གིས་ཀྱང་ཁོང་གི་གོམས་གཤིས་ཤེས་པ་ལྟར་ཁོང་གིས་མ་ཎི་བརྐོས་པའི་རྡོ་ལེབ་ཕྱོགས་གཅིག་ཏུ་སྤུངས་ཚར་བ་དང་རང་བཞིན་གྱིས་བསྡུས་ཏེ་རི་སྟེང་ནས་མར་བབས་ཀྱི་ཡོད། རྒྱལ་བ་དགེ་འདུན་གྲུབ་པའི་འཁྲུངས་ཡུལ་ནི་ད་ལྟའི་གམ་པ་རྫོང་ཁོངས་སུ་ཡིན། ང་རང་གཞིས་ཀ་རྩེར་བཅར་འདྲི་བྱེད་རིང་ཏག་ཏག་གམ་པ་ནས་གཞིས་ཀ་རྩེ་བར་གྱི་སྣུམ་ནག་ལམ་ཆེན་ཤར་གཏོང་ཐུབ་པ་དང་སྐབས་འཁེལ་ཞིང་། གསར་འགྱུར་དེ་ནི་བོད་ཀྱི་ཕྱོགས་བཞི་མཚམས་བརྒྱད་དུ་བསྣོལ་བའི་འགྲིམ་འགྲུལ་བྱ་གཞག་གི་ངོས་ནས་བརྗོད་ན་གླེང་རིན་གང་ཡང་མེད་པ་ཞིག་ཡིན་སྲིད། ཡིན་ན་ཡང་མཚོ་ཚད་སྨི་4000་ལྷག་ཙམ་ཡོད་པའི་གམ་པ་རྫོང་གི་ངོས་ནས་བརྗོད་ན། གྲོང་ཁྱེར་གཞིས་ཀ་རྩེ་བར་གྱི་བར་ཐག་སྤྱི་ལེ་200་ཏག་ཏག་ཐུང་དུ་ཕྱིན་པ་དང་། ལམ་ཚད་ཆུ་ཚོད་2་ཙམ་ཡིན་པའི་རྫོང་གྲོང་གི་མི་རྣམས་ཉིན་གཅིག་རང་ལ་ལྷོད་ལྷོད་ངང་གཞིས་ཀ་རྩེར་ཉེ་འཁོར་མཐོང་གི་ཡོད་པས་དགའ་བ་དཔག་མེད་སྐྱེས་པའི་འགྱུར་ལྡོག་ཅིག་རང་ཡིན། ང་ཚོ་ས་ཆ་འདི་བརྒྱུད་ནས་གམ་པར་བརྒྱུད་སྐབས། ལམ་གཡས་གཡོན་དུ་བྱེ་ཤུལ་རྒྱ་མོའི་སྐྱོ་ཤས་ཀྱི་རྣམ་པ་མངོན། ངས་དགེ་འདུན་གྲུབ་པས་ས་ཆ་སྐྱོ་པོ་དེ་འདྲར་འཚོ་གནས་གནང་བ་ཡིན་ནམ་བསམ་བཞིན་པའི་སྐབས། ལམ་གཡོན་ངོས་ལམ་གྱི་རྡོ་ལེབ་ཅིག་ངའི་མགྲིན་གཅིག་གི་ཡུལ་དུ་ཤར་བྱུང་བས་ངས་ཁ་ལོ་བ་ལྔ་ཆུང་ལ་རླངས་འཁོར་ཁ་བཀག་ཏུ་བཅུག། ངས་རྡོ་ལེབ་དེ་ལ་ལྟ་སྐབས། དེའི་སྟེང་གི་ཡི་གེ་དེ་དག་གིས་ང་རང་ཧ་ལས་པར་གྱུར་བ་སྟེ། ས་ཆ་དེ་ནི་ཏག་ཏག་རྒྱལ་བ་དགེ་འདུན་གྲུབ་པའི་འཁྲུངས་ཡུལ་རེད། རྡོའི་སྟེང་གི་ཡི་གེ་ལ་ལྟ་ཞིང་དེའི་ཁྲོད་ནས་ཆ་འཕྲིན་གསར་པ་ཞིག་རྙེད་རྒྱུའི་རེ་བ་བཅངས་པའི་སྐབས། ཡུལ་མི་འགའ་ཞིག་ལམ་སྟེང་དུ་འགྲོ་བ་རིག། ཁོ་ཚོར་ས་ཆ་དེའི་མིང་ལ་ག་རེ་ཟེར་གྱི་ཡོད་མེད་དྲིས་པས། ཁོ་ཚོས་གུར་མོ་ཟེར་ཞེས་ལན་བཏབ། གུར་མོ་ཟེར་བའི་ས་ཆ་དེ་ངའི་ངོས་ནས་བརྗོད་ན་རྒྱུས་མངའ་ཡོད་པ་ཞིག་ཡིན་ཞིང་། ལུང་པ་དེར་ཐུན་མིན་གྱི་ཟས་རིགས་ཤིག་ཡོད་པ་ནི། ལུག་ཤ་རུལ་བར་བཅུག་ནས་ཟ་བའི་ཟས་ཞིམ་ཞིག་ཕག་ཡིབ་ཅེས་ཟེར། དེ་ཟས་ཚར་རྗེས་ཤ་རིགས་གཞན་ནི་འགྱིག་ཟས་པ་ལྟར་དུ་གྱུར་ཞེས་བརྗོད། མི་མེད་ལུང་སྟོང་གི་འབྲོག་ཐང་དེའི་ཕྱོགས་བཞིར་ལྟ་ཞིང་། དགེ་འདུན་གྲུབ་པ་སྐུ་ན་ཆུང་དུས་འཚོ་གནས་ཀྱི་ཁོར་ཡུག་སྐྱོ་པོ་དེར་ང་རང་དབུགས་རིང་དབང་མེད་དུ་ཤོར། དེ་བས་བསམ་ཡུལ་ལས་འདས་པ་ནི། གཙང་ཆུང་བཀྲ་ཤིས་ལྷུན་པོའི་དགོན་པ་ནི། ལུང་པ་སྐྱོ་པོ་དེ་དག་ནས་ཡོང་བའི་འབྲོག་པའི་བུ་ཕྲུག་དཀྱུས་མ་ཞིག་གི་ཕྱག་རྗེས་ཡིན་པ་གཞི་ནས་ཤེས་བྱུང་།